ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ཀྱི་གྲོང་མི་རྣམས་ཀྱིས་ཨུ་རུ་སུའི་རྒོལ་རྡུང་གསར་པ་ག་དུས་གཏོང་རྒྱུ་ཡིན་མིན་ལ་སེམས་ཁྲལ་བྱེད་ཀྱི་ཡོད་པ་མ་ཟད། ཨ་མི་རི་ཀའི་བར་མའི་འོས་བསྡུ་བྱུང་བའི་རྗེས་ལ། ཨ་མི་རི་ཀའི་གཞུང་གིས་ཡུ་ཀེ་རེན་ལ་རྒྱབ་སྐྱོར་ཉུང་དུ་འགྲོ་རྒྱུ་ཡིན་མིན་ལ་ཡང་སེམས་ཁྲལ་བྱེད་ཀྱི་ཡོད་པ་རེད། ཡུ་ཀེ་རེན་གཞུང་གི་ལས་བྱེད་དང་མི་སེར་རྣམས་ཀྱིས་མུ་མཐུད་དུ་ཨ་རིའི་གྲོས་ཚོགས་འོག་མར་ཆབ་སྲིད་ཚོགས་པ་གྲངས་མང་སུ་ཆགས་མིན་ལ་མ་ལྟོས་པར། ཡུ་ཀེ་རེན་ལ་རྒྱབ་སྐྱོར་མུ་མཐུད་དུ་ཐོབ་རྒྱུ་རེ་བ་བྱེད་ཀྱི་ཡོད་པ་རེད། We don't have some favorites. ང་ཚོས་ཆབ་སྲིད་ཚོགས་པ་གཅིག་ལ་དགའ་བ་བྱས་ནས་དེ་ལ་རྒྱབ་སྐྱོར་ཐོབ་ན་བསམ་གྱི་མེད། ང་ཚོའི་དམིགས་ཡུལ་གཙོ་བོ་ནི་ཨ་མི་རི་ཀ་ནས་མུ་མཐུད་ནས་མཚོན་ཆ་དང་དངུལ། ཆབ་སྲིད། ཡུལ་བབ་ཆབ་སྲིད། རྒྱན་སྤྲས་བཅས་ལ་རྒྱབ་སྐྱོར་ཐོབ་རྒྱུ་དེ་ཡིན། ཁོང་གིས་ཡུ་ཀེ་རེན་ལ་ཨ་མི་རི་ཀའི་རྒྱབ་སྐྱོར་བརྟན་པོ་ཐོབ་རྒྱུ་ནི་གནད་འགག་ཆགས་ཡོད་པ་ནན་ཏན་གསུངས་པ་དང་། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་ཡུ་ཀེ་རེན་ལ་རྒྱབ་སྐྱོར་གནང་ཕྱོགས་ལ་དྲི་བ་བཏང་པ་ནི་འོས་བསྡུའི་དྲིལ་བསྒྲགས་ཙམ་ཡིན་པ་ལས་སྲིད་བྱུས་ལ་འགྱུར་བ་འགྲོ་རྒྱུ་མིན་པ་ཁོང་གིས་ཡིད་ཆེས་གནང་གི་ཡོད་པ་རེད། I'm more than convinced. རྒྱབ་སྐྱོར་འགྱུར་བ་མེད་པ་གནས་རྒྱུ་ཡིན་པ་ངེས་པ་ཆེན་པོ་ཐོབ་སོང་། གང་ཡིན་ཟེར་ན། ང་ཚོ་ནི་གྲོགས་པོ་ཡག་པོ་ཡིན་པ་ཙམ་དུ་མ་ཟད། ཐུན་མོང་གི་རིན་ཐང་ཡོད་པའི་མཉམ་ལས་པ་ཞིག་རེད། ད་དུང་གཅིག་སྡུད་རིང་ལུགས་དང་སྲིད་དབང་སྒེར་གཅོད་པར་ཁ་གཏད་ལངས་མཁན་གྱི་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་གཉིས་ཆགས་བསྡད་ཡོད་རེད། ཌེ་ཝིད་ཌིའུག་གི་ལས་རོགས་ཀྱིས་ཨ་མི་རི་ཀའི་རྒྱབ་སྐྱོར་མུ་མཐུད་དུ་བྱེད་རྒྱུར་དཀའ་ངལ་ཆགས་སྲིད་པ་མཐོང་གི་ཡོད་པ་རེད། Може виникнути གལ་སྲིད་སྤྱི་མཐུན་ཚོགས་པ་གྲངས་མང་ཆགས་ནས་ཁོ་ཚོས་རྒྱབ་སྐྱོར་ལ་དགག་བྱ་བྱས་པ་དང་། བྷའི་ཌེན་འཛིན་སྐྱོང་གི་རོགས་རམ་གྱི་དངུལ་རྩིས་འཆར་གཞིར་ཞིབ་ཚགས་བལྟས་ན། ང་ཚོར་དཀའ་ངལ་འཕྲད་རྒྱུ་རེད། ཁོ་ཚོས་དངུལ་ག་ཚོད་དགོས་མཁོ་སྤྲོད་རྒྱུ། ལག་འཛིན་སྟོང་པ་སྤྲོད་རྒྱུ་མིན་ལབ་མྱོང་ཡོད་རེད། ཁོ་ཚོས་འགྲོ་གྲོན་གྱི་བརྒྱུད་རིམ་དང་འགྲོ་སོང་གཏོང་སྟངས་དམ་དུ་གཏོང་སྲིད་པ་རེད། ཁེལ་ལྟེ་གནས་ཁང་གིས་ཡུ་ཀེ་རེན་ལ་རྒྱབ་སྐྱོར་ཇི་ཙམ་སྤྲོད་མིན་སྐོར་དབྱེ་ཞིབ་བྱས་པར་གཞིགས་ན། ཨ་མི་རི་ཀས་ཡུ་ཀེ་རེན་ལ་དམག་དང་དཔལ་འབྱོར། མི་ཆོས་དགེ་བའི་རོགས་རམ་ལ་ཁྱོན་བསྡོམས་ནས་ཨ་རིའི་ཌོ་ལར་ཐེར་འབུམ་52་ལྷག་གནང་རྒྱུ་ཁས་ལེན་གནང་ཡོད་རེད། ཡུ་རོབ་མཉམ་འབྲེལ་དང་འབྲེལ་ཡོད་སྒྲིག་འཛུགས་ཁག་གིས་ཡུ་ཀེ་རེན་ལ་ཨ་རིའི་དངུལ་ཌོ་ལར་ཐེར་འབུམ་29་ལྷག་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། གྲོང་ཁྱེར་ཀིབ་ཀྱི་གྲོང་མི་ཚོས་ཡུ་ཀེ་རེན་ལ་ཨ་མི་རི་ཀའི་རྒྱབ་སྐྱོར་གནད་འགག་ཆེན་པོ་མཐོང་གི་ཡོད་པར་བརྟེན། དམག་ལ་རྒྱལ་ཁ་ཐོབ་རྒྱུར་རྒྱབ་སྐྱོར་དང་། རྗེས་སུ་ཉམས་གསོ་བྱེད་པའི་སྐབས་ལ་ཨ་མི་རི་ཀས་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་ཁས་ལེན་ལ་འགྱུར་བ་མེད་པར་གནས་རྒྱུ་རེ་བ་བཏོན་འདུག། Думаю, что залишиться ངའི་བསམ་ཚུལ་ལ་རྒྱབ་སྐྱོར་མུ་མཐུད་ནས་ཐོབ་ཀྱི་རེད། རྒྱབ་སྐྱོར་ཞེ་དྲག་མཁོ་བསྡད་ཡོད་རེད། དེ་ནི་ཁོང་ཚོས་བསམ་ཤེས་བྱེད་ཐུབ་ཡ་ཞིག་རེད། Вони це прекрасно розуміють. ང་ལ་སེམས་ཁྲལ་ལངས་ཀྱི་འདུག། རྒྱབ་སྐྱོར་མུ་མཐུད་ནས་ཐོབ་ན་བསམ་གྱི་ཡོད། གལ་སྲིད་ཁོང་ཚོས་རྒྱབ་སྐྱོར་བྱས་ན། ང་ཚོར་རྒྱལ་ཁ་མགྱོགས་པ་ཐོབ་ཀྱི་རེད། ཡུ་ཀེ་རེན་ལ་རྒྱལ་ཁ་ཐོབ་ཆེད་རྒྱབ་སྐྱོར་བྱེད་མཁན་གྱི་དམག་མི་རྣམས་ཀྱིས་དམག་འཁྲུག་རིང་ཙམ་མ་ཡིན་པར་ང་ཚོར་མུ་མཐུད་དུ་རྒྱབ་སྐྱོར་ཐོབ་རྒྱུ་རེ་བ་བྱེད་ཀྱི་ཡོད། Но я надеюсь. རྒྱབ་སྐྱོར་མུ་མཐུད་དུ་ཐོབ་རྒྱུ་ངས་རེ་བ་བྱེད་ཀྱི་ཡོད། གལ་སྲིད་མེད་ན། ང་ཚོས་སོ་སོ་སོའི་ཐབས་ཤེས་བཏང་ནས་རྒྱལ་ཁ་ཐོབ་པ་བྱེད་རྒྱུ་ཡིན། Думаю, что всё будет добре, а якщо ні, то ми самі переможемо. མི་རོ་སི་ལ་ཝ་གོན་ཀ་ཙི་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།